གཞན་ཅི་སྤྲོད་ཡོད་མ་རེད་གོ། དངུལ་སྒྲུབ་པའི་ཆེད་དུ་ཅང་ན་ངས་ཟེར་དགོས་མ་བྱུང་ན་ཧ་གོ་རེད་བ། དངུལ་དོན་དག་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་མ་རེད། དེ་ནི་བསྟན་པ་དང་དགོན་པ་རང་རང་སོ་སོར་དགོན་པ་ཡོད་རེད་བ། ཡིན་ན་ཡང་བསྟན་པ་ཟེར་རྒྱུ་དེ་ཕྱི་ལོགས་ཙམ་གྱི་མ་རེད་བ། ངོ་མ་ཟེར་ན་ནང་གི་བསྟན་པ་རེད་བ། རང་གི་སེམས་འདུལ་ཡས་དེ། དེ་ཡག་མོ་རེད་བསམ་ན་ད་ནི། རེད་ཚར་ལེ་རེད། བསྟན་པ་གནས་ཚར་ལེ་རེད། དེ་ལ་ཅི་དགོས་མ་རེད་ཕྱི་ལོགས། ཡིན་ན་ཕྱི་ལོགས་ད་ལྟ་ཨ་འདྲའི་དགོན་པ་བརྒྱ་ལྷ་ཁང་བརྒྱ་སྤྲང་མོ་བཟོ་འདུག་ཅེས་དེ་མི་ཤ་ཕོ་མོ། སེམས་ཅན་མང་པོ་ཅིག་ཡོད་འདུག་ར། ནམ་མཁའི་གར་གྱི་སེམས་ཅན་གྱི་ཁྱབ་ཡོད་ཟེར། དེ་རྣམས་འདུལ་བའི་ཆེད་དུ་དེ་རྣམས་བློ་ཁ་ཚུར་ཆོས་ལ་བཀུག་ཡས་ཆེད་དུ་ཐབས་ཤེས་ཅིག་རེད་མ་གཏོགས་ནོ། ངོ་མ་བསྟན་པ་དེ་རང་གི་སེམས་དེ་འདུལ་རྒྱུ་དེ་རེད་བ། སེམས་ཅན་རང་རེད། བསྟན་པ་རང་གི་སེམས་ན་གནས་བསྡད་ཡོད་རེད། དེ་ཧ་གོ་གི་རེད། ད་ང་ལ་མང་པོ་ཅི་མེད། ད་དེ་ན་གཞན་མ་འགྲོ་ཅི་རེད། རང་གི་བསླབ་བྱ་གང་བཀའ་སློབ་ཟེར་ན་ད་སངས་རྒྱས་ཀྱི་སློབ་གསོ་བསླབ་བྱ་དེ་ནི་རེད་བ། དེ་ནི་སེམས་ལ་བཞག་ཡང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 ་དྲན་པ་བྱེད་རེད། བརྩོན་འགྲུས་རྒྱབ། དེ་ནི་དཀོན་མཆོག་གསུམ་ལ་དད་པ་བཟོ་དགོས་རེད་བ། ཡིད་ཆེས་དང་མོས་གུས། དེ་ནི་རྩ་ནས་དགྲ་ཉིད་མ་རེད་གོ། དཀོན་མཆོག་གསུམ་གྱི་ཁོག་ཕུག་དགོས་རེད། ནམ་ཡིན་ན་ཡར་ལངས་དུས་མར་ཉལ་དུས་སེམས་དེ་ག་ན་འགྲོ་ན། དཀོན་མཆོག་གསུམ་གྱི་མཉམ་དུ་སེམས་ནང་ལ་ཁོག་ཕུག་ཞིག་འགྲོ་དེ་ན་དེ་ནི་རེད། དེ་ཡར་ཁང་པ་ཟེར་ན་དེ་རེད། ནང་གི་སེམས་ཟེར་ན་དེ་རེད། དེ་རེད་ཡ། ཉི་མ་གཅིག་ལུས་ནི་གཡུག་བསྡད་དགོས་རེད་ཕན། དེ་རིང་ཕན་ན་སང་ཉིན་ཕན་ན་ཕན་རེད་རེད་འགྲོ་རེད་རེད། ཨེ་རེད་ལུས། འོ་ཡ་ད་དེ་འདྲའི་སེམས་ཤུགས་རྒྱབ་ཤོག་བ། ཁྱེད་རྣམ་པ་ཚང་མ་གི་སེམས་ཤུགས་ཡག་པོ་རྒྱབ་ལ་བདེན་པ་ཡིན་ད། ད་རེས་ཁ་སང་དཔེ་ཆ་ཁ་ལ་ཁུར་བྱས། དེ་ནས་དེ་འདྲའི་ཏོག་ཙམ་རེད་འགྲོ་གི་འདུག་བ། དེ་ནས་གྱོང་གུད་ཆེན་པོ་རེད་ཨ། དེ་ནི་ལ་རྒྱ་ཟེར་ན་དེ་རེད། དཔེ་ཆ་ཁྱེད་རྣམ་པ་ཀློག་དགོས་པ་དེ་དཔེ་ཆ་ལྟ་བརྩོན་འགྲུས་རྒྱབ་རྒྱུ་དེ་ལ་རྒྱ་དེ་སེམས་ཐོག་གི་ལ་བཞག་དགོས་ཀྱི་ཡོད་རེད། ད་ལྟ་ངས་བཤད་བསྡད་པ་དེ། བསྟན་པ་དེ་སེམས་ཅན་དེ་རང་རང་རེད་བ། སེམས་ཅན་རང་རེད། བསྟན་པ་རང་རེད། དེ་ཡག་པོ་ཅིག་བདག་པོ་རྒྱག་ད་དེ་ནི་ལ་རྒྱ་དེ་རེད་གོ། དེ་མི་གཅིག་ཚེ་མ་རེད་བ། མི་གཅིག་དེ་འདྲ་ཞིག་མི་གཉིས་ཞིག་གསུམ་ཞིག་10་ཞིག་100་ཞིག་1000་ཞིག་དེ་ནི་དེ་འདྲ་རེད་འགྲོ་རེད། ཡག་མོ་རེད་འགྲོ་རེད། དེ་ནས་ཁྱེད་རྣམ་པ་གི་ད་རེས་སྐུ་གསུང་ཐུགས་རྟེན་ང་ཅི་དགོས་མ་རེད། མཁན་པོ་ལ་ཐུག་དགོས་བ། དེ་ནི་གཞན་ཅི་ཟེར་རྒྱུ་རེད་ད། དེ་ནི་འཇིག་རྟེན་ཆོས་བརྒྱད་འགྲོ་མ་ཤོག་ཨེ་རེད། ཁྱེད་རྣམ་པ་ཨེ་ན་འདུག་མིན་འདུག་རེད། དེ་འགྲོ་མིན་འགྲོ་ཟེར། དེ་ནི་འཇིག་རྟེན་ཆོས་བརྒྱད་རྩ་ནས་མ་བཟོ། བཟོ་བཟོ་རྒྱུ་མ་རེད། དེ་ནི་དཔེ་ཆ་ལོ་མང་པོ་ལྟ་ཚར་དུས་བརྩོན་འགྲུས་རྒྱབ་ཚར་དུས་དེ་ནི་མི་ལ་ཕན་བཏགས་ན་ཡག་མོ་འདུག་བ། དེ་བསྟན་པ་དགོན་པ་ན་དཔེ་ཆ་ཁྲིད་རྒྱུ་འདྲ་དང་དེ་མ་རེད་ན་མི་10་ཚར་བ་ཞིག་མི་10་དེ་ངས་ཡག་མོ་ཅིག་བཟོ་བཞག་ཟེར་ནས་རང་གི་སློབ་སྦྱོང་སྐྱེས་ཡོད་པ་དེ་མི་10་ལ་ཕར་སྤྲད་ཐུབ་པ་ཅིག་དེ་བཟོ་རོགས་གྱིས།